རང་ཉལ་ས་སྒེའུ་ཁུང་དེ་ཤར་རོ། འོ་དེ་ཡོད་སོང་། འོ་ང་རྗེས་ཤིག་སྐམ་དང་ངས་རྗེས་ལ། ཨོ་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ལས་ཨ་ཞང་རྒྱ་མཚོ་སླེབས་རེད། ལེ། ཨ་ཞང་རྒྱ་མཚོ་ད་ངའི་བརྙན་ཐུང་ནང་ལ་ཐེངས་མ་དང་པོ་འགྲོ་ཆགས་ར་ཨ་ཞང་། རེད་རེད། ད་རིང་ང་ཚོ་ཨ་ཞང་འདི་ནས་ཤིང་ནགས་ཁྱུག་འཆམ་ག་འགྲོ་ར་འདི་ནས། ལྕང་བར་དུ་ཡང་འདི་འདུག་ཧ་ས། སེམས་ཅན་འདྲ་མ་འདྲ་དེ་འདྲ་ཡོང་། ད་ཁ་སང་ང་ཚོ་ག་ལ་བ་རེད། ཨ་ཞང་ང་ཚོ་སླེབས་ནས་ཉི་མ་གཉིས་འགྲོ་ར། ཕ་གི་ཨ་རེ་པ་ལམ་དང་མེད་པ་ལམ་ས་ཏི་ལང་ཀ་ཤིང་ནགས་བརྗོད་ར་ང་ཚོ་གཞིས་ཆགས་ཕར་ཚུར། དེ་ལ་ད་ས་དེ་མ། སེམས་ཅན་དེ་འདྲ་ད་འོ་ད་ལང་ཀ་ལ་ཐུག་ན་བསམ་ནས་འདུག་ད་ག་ས་ང་ཚོ་འཁྱམ་འཁྱམ་འགྲོ་ར། རེད་རེད། ཀེ་ལ་ལོ་མ་ག་ལ་ཡང་འདུག་ཕྱིན་ནས་ཀེ་ལ་པ་ཏ་ག་ལ་འདུག་ཁ་ལག་ཟ་ཡ་དེ་འདྲ་ཡང་མིལ་སི་འདྲ་བོ་དེ་འདྲ་ཡོད་ད་ཡོད་འདྲ་མོ་འདྲ། ད་ད་ལྟ་ང་ཚོ་འདི་མ་ཐོན་གི་ཐོན་གི་བྱེད་དུ་ཡོད། ཆུ་ཚོད་9་ཡོད་རེད་ཤག་ཆུ་ཚོད་1་ནང་སླེབས་འགྲོ་རེད། ད་འདི་ད་ཉེ་བོ་འགྲོ་རེད། ད་ང་ཚོ་གཞིས་ཆགས་བརྩིས་ན། ད་རེས་དེ་ཉི་མ་དཔེ་ཡག་པོ་ཤར་ཤག་གནམ་གཤིས་དཔེ་ཡག་པོ་འདུག་གཙང་མ་གཙང་མ། ཀོ་ལེ་གལ་ཚ་བ་ཆེ་འདུག་བེ་ལོ་ཀུ་པི་ཚ་བ་ཆེ་ར་ཤང་། ཀོ་ལེ་གལ་དང་བེ་ལོ་ཀུ་པི་བརྩིས་ན་ག་འདི། ཚ་བ་ཚ་བ་ཡོད། དེ་ཆེ་ཆེ་ཡག་འདུག་ར། འོ་དེ། བེ་ལོ་ཀུ་པི་ལ་ད་ཞོགས་ཀས་སྦག་སྦག་བཏང་ན་ད་བཏང་ཚོད་མི་འདུག་ཁ་སང་འདི་ངས་ང་སྐོར་ཚེ་ཟ་དུ་མི་འདུག་ཨ་མ་ལག་པ་གང་ཚ་ཅིག་གྲང་མོ་འདུག་རྡ་རམ་ས་ལ་དེ་སྦག་སྦག་བཏང་གི་ཡོད་ན་ཞིག་ཅིག་འཁྱག་པ་ཆགས་ཡོད་འགྲོ། འཁྱག་པོ་འགྲོ་ཆགས་འདུག་ཚ་བ་ཚ་འདུག་དེ་ལ། ལག་ཤུབས་འཁྱེར་ན་ཏག་ཏག་ཡིན་བསམ་ཨིན་དེ་དྲན་ཡ་དེ་འདྲ་ཆགས་འདུག་ད་ང་ཚོ་དེ་ཁ་སང་ཆར་པ་སྐྱོན། འོ་ད་ཁྱོད་རང་ལས་ཀ་དེ་ཁྱོད་རང་གི་ཆེ་བོ་འགྲོ་ཤག་ཨ་མ། ཁབ་ཏུ་ཁབ་ཏུ། ཨ་མ་ཁོ་དེ་འདྲ་ཆེ་དེ་ཕ་གི་བོན་རི་དེ་རུ་བ། ཁབ་ཏུ་ཁབ་ཏུ་ཁབ་ཏུ། ཨོ་དཔེ་ཡག་པོ། ཨོ་ཡ་ད་དེ་གནམ་གཤིས་ཚ་དང་མ་ཚ་ལྟ་དང་ཨ་མ་ཡོད་ཧོར་རྒྱག་གི་འདུག་མི་ཤེས་མཁན་དཔེ་ཡག་པོ་རེད་ཤག་ད་ང་ཚོ་ས་ཏི་ལང་ཀ་ལ་འགྲོ་ཡ་ར། ཨ་རེ་པ་ལམ། མེད་པ་ལམ། ཨ་རེ་པ་ལམ། མི་ཏུ་པ་ལམ། ལང་ཀ་དེ་ནས་འགྲོ་ཡ་རེད། ཀེ་ཇི་ཆོན། ཀེ་ཇི་ནས་ཡར་ལེབ་ལ་འགྲོ། ཨ་ནི་སྒང་ལ་བི་ནས་ཡར་འགྲོ་ར། ཌའི་རེག་ཧོང་སུ་པ་ལ་སླེབས་ར། ཨ་ནི་ཧོང་སུ་པ་ལ་འགྲོ་ཡ་རེད། འདུག་ཨ། འོ་དེ་ལ། དེ་དེ་རི་གི་དེ་སྒང་དེ་ལང་ཀ་ཡོད་རྒྱུ་འགྲོ་ཞིག་འདུག་ཨ་སྒང་ལ་དེ། འདུག་འདུག་ཁོ་ཚོ་ལ་ན་ཁ་ཤས་གློག་གི་ལང་ཀ་ཁྲིད་ཡོད་ལ། ཨ་ལ་ཡིན་གྱི་རེད། གློག་དེ་ནས་ཧ་ཅང་ཁྲིད་ཡོད་འདུག་ལང་ཀ་པར་ཆས་མཐོང་གི་འདུག་ཨ་དེ་ཁབ་ཏུ། ལང་ཀ་འགྲོ་ཡོད་མ་རེད། གཅིག་ཡོད་ཀྱི་རེད་ཕན་ཆད་ར། ད་ཅི་ཐན་ཅང་ཕ་ན་གཅིག་རེད་འགྲོ་ས་ཡོད་ལ་མ་ཕ་ཅི་འདི་ཡིན་གྱི་རེད། འོ་འདི་ཡིན་ས་རེད་འོ་ཕན་ཆད། ཁང་པ་རོ་ཞིག་འདུག་ཨ་ཡ། ད་ཅི་འདི་ཡིན་གྱི་རེད། ཡིན་ས་རེད། ཨེ་ལེ། སུ་རེད། ཨ་ལ་བེ་ལོ་ཀུ་པི་ལེན་ཟེར་ར། དེ་སྐད་ཅིག་དེ། གོ་སོ་གང་། ཨ་ཁོང་ཚོ་སྦག་སྦག་དེ་རེད། ཞིང་ཁ་ལ་ཉི་མ་དེ་གལ་ཆེན་པོ་རེད་བ། རེད་ཨ་མ། ཉི་མ་མེད་ན་ཡང་ཁོ་ཆར་པ་གཅིག་པུ་ཡི་འགྲིག་མ་རེད་ཡ། ཨ་མ་ཨོ། རླུང་བུ་དང་ཚང་མ་དགོས་རེད་བ་ཉི་མ། མ་རེད་འདི་ཁོང་ཚོ་གང་རེད་ཨེ། གྲོང་སྡེ་ཨེ་ཕྱོགས་ཤིག་ན། མ་རྒན་ད་མཚམས་མཚམས་དེ་ནས་ཨ་ལུ་བཏབ་ཞིག་དང་། ད་དེང་སང་དུམ་དེའུ་ཕྱིན་ཚང་མ་སོ་པ་རི་བཏབ་ཞིག་དོ། གཅིག་བཏབ་ཚར་ན་ཁོ་ག་ལེ་ག་ལེ། སོ་པ་རི་འདི་ཡག་པོ་ཡོད། ལས་ཀ་བྱེད་ད་མེད་ཨོ། རེད། ཤིང་སྡོང་རོགས་ཚོ་དེ་མེད་བ་ད། ཤིང་སྡོང་ཚོ་མེན་ཊེན་བྱེད་དགོས་ལ་མེན་ཊེན་མ་བྱས་ན་རེད་བ། རེད་རེད། ལོ་ག་ཚོད་བསྡད་ནས་རང་འཇགས་བསྡད་ཀྱི་འདུག་ས་ར་རེད་རེད། མ་བྱས་ན། སྟོན་ཐོག་ག་རེ་ཡིན་ནའི་རེད་ད་མེན་ཊེན་མ་བྱས་ན། མེན་ཊེན་མ་བྱས་ན་ཚར་བ། བེ་ལོ་ཀུ་པི་དང་རྩི་ཤིང་ཡང་སྡེ་བ་ལ་ཡང་སྒོག་པ་བཏབ་མཁན་བཅས་ཡོད་མ་རེད་ད། བེ་ལོ་ཀུ་པི་དང་སྒོག་པ་ཞུ་བཏབ་གི་འདུག་ཨ་ད་རག་ཨ་ད་རག་ཨ་ད་རག་དེ་ཡག་མ་ཨ་ད་རག་དེ་ལ་ཡང་རིགས་ཞུ་ལེན་དགོས་ལེ་དོ། རིགས་ད་ནི་ཡང་བོང་གུ་ཐོན། ཨོ། བོང་གུ་ཐོན་གོ་ད་མང་པོ། སྨན་ཞུ་རྒྱག་དགོས་རེད། སྨན་རྒྱབ། སྨན་དེ་ང་ཚོ་གནོད་གོ་རོ་ཡ་མི་ལ། རེད་རེད་རེད། སྨན་དེ་ཤུགས་ཆེན་པོ་དང་གཞུང་མ་རོ་ཨ། ཡི་གེ་ན་ཚ་ཀན་སར་ཆགས་པ་ལ་ད། ཧན་པམ་ཨ་ལས། ཧན་པམ་བཟོ་གོ་རོ་ཨ། ཡོད་འདི་ར། ཨོ་ཨོ། ཕྲུ་གུ་པེ་ཊ་ལེ་སི་རྐང་པ་ནས་བར་སྦོམ་པོ་རོ་རེད་སྐྱེ་གི་འདུག་ཨ་ལས་དེ། ཨ་ད་རག་གི། ཨོ་ཨ་ད་རག་སྨན་དེ་སྨན་དེ་གི། ཨོ་སྨན་ཨ་ལས་ད་ཨ་ད་རག་ནང་ལ་སྨན་རྒྱག་གོ་རོ་ཨ། This in Kerala ban ཞིག་ར། ཨ་ལ་ལ་ལ། ཀེ་ར་ལ་གི་རྒྱ་གར་རྒྱབ་ཆོག་རྒྱ་གར་གི་བོད་པ་རམ་བཏབ་གོ་འདི་བཞིན་བོད་པ་ཨ་ལ་ལ། བཏབ་ཆོག་འདུག་བོད་པ་མི་འདི་ཨུལ་ཊ་རེད་ད་ལ། འདི་འདུག་ག་ར་དངོས་གནས་ར་ད་འདི། ད་ད་ལྟ་ང་ཚོ་ད་ལྟ་གཞི་ནས་ཧ་གོ་ར་མ་འདུག་ཤེས་འདི། ཨ་ད་རག་ལ་བན་ཕན་པ་ཁོ་ཚོ་བན་རེད་འདུག་ཡ། ཁོ་ཚོ་འདི་ཚོ་རྒྱ་གར་བོད་པ་རྒྱ་གར་རམ་བོད་པ་རམ་ཉོས་ནས་བཏབ་གོ་ར་བོད་པ་བཏབ་ཆོག་འདུག་ཨ། ད་ལོ་ཁ་སང་ཡག་པོ་དཔེ་རག་སོང་། ཨོ། ཁོ་ལྟ་བ་ཡིན་རོ་ད་ཞིང་པ་གི་མེད། རེད་རེད་རེད། ཁེ་བཟང་ལ་ལྟ་ནས་ད་བཏབ་གོ་རོ། བན་སོགས་འོང་ནས་ད། དེ་དེ་བ་ད་ད་སྒོག་པ་ད་ལ་ཨོ་སི་ཁེ་བཟང་མ་གི་ཡག་པོ་རག་བ་ཟླ་བ་གསུམ་རྗེས་སླེབས་གོ་རོ། རེད། མ་རེད་ཡ། དེ་ནས་ཕར་ལེཕ་རེད། དེ་ནས་ཡར་འགྲོ་ན་ང་ཚོ་ཞོགས་ཀས་ཝོག་འགྲོ་ས་དེ་ཨེ་ཝི་ལེཇ། ད་ང་ཚོ་བི་ལ་ཕར་འགྲོ་རེད། ཅིག་ནང་པ་བསྒྱུར་རོགས། ཨོ། རིགས་འདུག་ཨ། ད་རྒྱ་གར་ཁོ་རང་ཚོ་ནང་ལོགས་ལ་ཡང་རིགས་འདུག་བ་བརྩི་གི་ཡོད་ཟེར། ཨམ་བེད་ཀར་ལ་དངོས་གནས་བྱས་ན་ང་ཚོ་བྱས་ན་ཡག་ག་རེད་བ་ད་དེ། རིགས་མང་པོ་ཞིག་ཡོད་རེད། ཨོ། རླངས་འཁོར་ཚང་མ་ད་ཞིང་ཁ་ལ་ད་ཁྲིད་ས་ཡོད་མ་རེད་བ། མི་གཅིག་གཉིས་རླངས་འཁོར་རྐུབ་ལ་རྒྱུག་དགོས་རེད་ད། བོད་པ་བོད་པ་ས་ཁྲིད་དགོས། རེད་ད། ཤིང་ནགས་ཀྱི། ཤིང་ནགས་ཀྱི་འགྲོ་གི་རེད་ད་དེ། ད་ལྟ་ཤིང་ནགས་ཞིག་ད་འོ་དེ་འགྲོ་གི་རེད། ད་ཤིང་གི། ཨ་ཤེ་ད། ཅང་ཉུང་ཉུང་རེད་ད། བཏགས་ཐུབ་མ་ཐུབ། སྤྱིར་བཏང་ད་ཡོད་ད་ཡོད་རེད། ཡིན་ན་ཡང་དཔེ་ཉུང་ཉུང་ར་ཅང་། ཨོ་ཏྲེ་པ་ལ་ཡ། པི་ཇི་པ་ལ་ཡ། ཨར་ཡ་པ་ལ་ཡ། གུན་ཌི་མ་ལ། གེར་མ་ལ། པ་ལ་མ་ལ། པ་ལ་མ་ལ་ཚང་མ་འདི་ནི་མ་ད། འདི་ལམ་ཁ་དེ་ཁེ་འོ། ད་ང་ཚོ་ཤིང་ནགས་ཨེན་ཊི་རི་བྱས་སོང་དེ། ད་གང་གང་ལ་ཅེག་པོ་སི་ལི་རོ། ཨོ་ད་ང་ཚོ་ད་ལྟ་གཞི་ནས་གེར་མ་ལ་སླེབས་སོང་། འདི་ལ་ཁ་ལག་དང་ཨིད་ལི་འདི་འདྲ་ཡག་པོ་རེད། ཨིད་ལི། ཨིད་ལི་ཟ་ཡ་ན་ཨིད་ལི་ཡག་པོ་རེད། ས་ཏི་ས་ཏི་སྟོབ་ག་ལེ་སྟོབ། ས་ཏི་མང་ལམ་ཊའི་གར་རི་ཛརབ་ལ་ནི་ཕ་བ་གི་དོ་བོར་ལྗང་གུ་ཆེ། ཐ་ལ་མ་ལ་མ་ལ་ད་མིང་ཀུན་ཅོ་སོང་། ཨོ་འདི་རེད། ཐ་ལ་མ་ལ་ནི་ཅང་། ཐ་ལ་མ་ལ། མེ་ཐམ་པུ་རམ་མེ་ཐམ་པུ་རམ་ཀུ་ལོ་སུམ་ཅུ་ཞིག་ཨ་རེ་པ་ལམ་ལེ་སྟེ་ཨ་རེ་པ་ལམ། བས་སི་ཊེན་ཆུང་ཆུང་ཅིག་ཡོད། བས་དེ་ལ་ག་རེ་ད་ལྟ་བས་མི་འདུག་འདི་ཚང་མ་ཤིང་ནགས། ད་ང་ཚོ་ཨ་རེ་པ་ལམ་སླེབས་ཡོད། ད་དེ་བས་སི་ཊེན་ཆུང་ཆུང་ཞིག་ཡོད་ད། བས་ད་སླེབས་མི་འདུག་ད་ལྟ་དེ་ཟ་ཁང་དེ་ཀེ་ལ་པགས་པ་ག་ལ་ཁ་ལག་ཟ་ཡ་འགྲོ་འདི་ཡོད། མིལ་སི་འདྲ་བོ་དང་ཨ་ན་སམ་བར་ཊའིབ་འདྲ་བོ་འདྲ་མི་འདྲ་དེ་འདྲ་ཟ་ཁང་ནག་ཁུང་དུ་མི་ཟ་བ་ད། ཟ་ཁང་ནག་ཁུང་སྐད་གྲགས་ཆེན་པོ་ཨ་ནི་ཨ་ན་སམ་བར་ཟ་བ་ར། ཨ་ན་སམ་བར་རེད་དེ། ཨ་ན་སམ་བར་ཟ་བ་ར། ཨ་ན་སམ་བར་ཨོམ་ལེཊ་ಸಿಗ್ತಾರೆ. ཨོམ་ལེཊ་ಬೇಕು. ಸಿಂಗಲ್, ಸಿಂಗಲ್ ಮಾತ್ರ. ಸಿಂಗಲ್ ಕೊಡು. ಅಶಾಂಕ್ ಖರ್ಚು ಆಮ್ಲೆಟ್ ಸಾಯಂದ. अच्छा, अच्छा, हाँ, हाँ, ಇದು ಪರಾಟ ಆಮ್ಲೆಟ್. ನಾನು ಅನ್ನ ಸಾಂಬಾರ್ ಆಮ್ಲೆಟ್. ಪರಂಟ ಸಾರ್. ಅಲ್ಲಿ ಟೀ ಕುಡಿದಿದ್ದು. यार, ते तुमचं संध्या स्पेशल होता है। ಹಾಂ, ನೀರು ನೀರು ಸ್ವಲ್ಪ. ಜ್ಯೂಸ್, ಜ್ಯೂಸ್. ཆུ་ཅི་ཆུ་དེ་ཆུ་ཇུས་ཨ། ཁྱེད་མ་ཤེས་ཤེས་ན་འགྲིག་གོ། ཨོ་ད་འགྲིག་གོ། ཝ་ཤིང་། ཟ་ཁང་ཁ་ལག་ད་ཡོད་ན་མེད་ན་ད་འདིར། ཀེ་ལ་ལོ་མ་འདི་ག་ཁ་ལག་ཟ་ཡ་དེ་བེ་སི་ཊི་ད། སྐད་གྲགས་ཆེ་ཤོས། རེད་རེད། ད་ཟ་ཡ་ད་ཡ། མཆོད་པ་ཕུལ་ཡོད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡོད། ཡག་པོ་འདུག་ཨོ་ཨིད་ལི། སུ་པར། སུ་པར་ཨིད་ལི། སུ་པར་ཨིད་ལི། Parcel, parcel. ಅರೆ ಪಾಲ. ನಿಮ್ಮ ಜನರ ಇಲ್ಲಿ ಊಟ ಮಾಡಕ್ ಬರಲ್ಲ ಇಲ್ಲಿ. ಲಸ. ಒಂದ್ಸತಿ ಬಂದ್ರು ಇದೆ. ಎಲ್ಲ ಬರ್ತದೆ. ಅಂದ್ರೆ ತುಮಕೂರು. ಹಂಗಿಂದನೇ ಯೂಟ್ಯೂಬ್ பார்த்து நீங்க ಇಲ್ಲಿ ನಿಮ್ಮ ಜನ ಎಲ್ಲ ನಿಮ್ಮ ಅದು ಊಟ. ತುಮಕೂರ್ದವರೆಲ್ಲ ಬರ್ತಾರೆ. ལ་ད་ང་ཚོ་ཡུ་ཊུབ་ལ་བོད་པ་མང་ལི་ལ་ཟེར་སངས། ಹಾಕಲ್ಲ, ನಮಗೆ ನಮ್ಮ ಜನ ಎಲ್ಲ ಗೊತ್ತಾಯ್ತು. ಎಲ್ಲಿ ಎಲ್ಲಿ ಬರ್ತಾರೆ? ಎಲ್ಲ ಜನ ಎಲ್ಲ ಇಲ್ಲಿ ಬರ್ತಾರೆ. ಬರ್ತದೆ ಊಟ ಮಾಡಕ್ಕೆ. ಇಲ್ಲಿ ಬಂದು ಊಟ ಮಾಡ್ಬಿಟ್ಟು ಹೋಗ್ತಾರೆ. ಚೆನ್ನಾಗಿದೆ. ಸ್ವಾಮಿಯರೆಲ್ಲ ಬರ್ತಾರೆ. ಸ್ವಾಮಿ. ಸ್ವಾಮೀಜಿ. ಕುಶೋ ಲಾವ್, ಕುಶೋ. ನಿಮ್ಮ ಒಡಕ್ಪಾಳத்துக்காரங்க ಊಟ ಮಾಡಕ್ ಬಂದ್ರು. நாங்க மட்டும் ಒಡಕ್ಪಾಳ வரலன்னு ஒரு கோரிக்கை. நீங்க மட்டும் நம்ம வீட்டுக்கு ಬರೋದಿಲ್ಲ. ಈ ಜಮೀನ್ಗಳಿಗೆ ಏನ್ ತರಕಾರಿ ಬೆಳ್ತಾರೆ? ಎಲ್ಲ. ಆಲೂಗಡ್ಡೆ. ಸ್ವಲ್ಪ. ಆಲೂಗಡ್ಡೆ. அப்புறம் பூண்டு, அப்புறம் ಬೀನ್ಸ್, அப்புறம் கேரட், அப்புறம் கோசு, அப்புறம் வெண்டைக்காய், ಬದನೆಕಾಯಿ, ཕར་ཆེ། பச்சை மிளகு. འདི་སབ་ཇི་འདྲ་མ་འདྲ་བླུགས་ཤག་ང་ངོ་ཤེས་མི་འདུག་འདི་ད་ཤིང་པི་རེད་ཤག་གཞན་པ་ད་ཧ་མ་སོང་། ཀོ་ཀོ་ནཊ་འདུག་སྟེ་ཀོ་ཀོ་ནཊ། ཨ་ན་སམ་བར། འབྲས། ཨ་ཙར། ཨིཌ་ལི། ཞིམ་པོ་དེ་ཨིཌ་ལི། ཨོ་སི་དེ་ཨིཌ་ལི། ཨ་འདྲ། ད་དེ་ཨིཌ་ལི་རྒྱ་ཁོ་རང་ཚོ་གྲོང་གསེབ་ཀྱི་བཟོ་སྟངས་དེ་རེད་བ། རྒྱ་ས་ནང་བཞིན་ཡོད་མ་རེད། ཅི་ཅི་ལོ། པིའོར་རེད། རྒྱ་ས་དེ་སྐྱུར་མོ་ར་བཟོ་གི་འདུག་கீரை சோப்பு இல்ல காட்டு. கீரை சோப்பு. கீரை சோப்பு. རྒྱ་ས་བཟོ་པ་ར་རེ་ཌི་མེཌ་རེད། ಕನ್ನಡ ಚೆನ್ನಾಗಿ ಕಸಬಾರ್ದು ಅದು ತಿಂತದೆ. அப்புறம் சில்லி கீரை, அப்புறம் நிறைய கீரை ಇಲ್ಲಿ ಸಿಗ್ತದೆ. ಏನೇನೋ ಕೀರೆ ಎಲ್ಲ ತಿಂತದೆ. ಆಮ್ಲೆಟ್ ಯಾರ್ಯಾರಿಗೆ? ಹಾಂ, ಆಮ್ಲೆಟ್. ಆಮ್ಲೆಟ್ ಒಂದು, ಅಲ್ಲಿ ಒಂದು, ಇಲ್ಲಿ ಒಂದು. ಅಲ್ಲಿ, ಅಲ್ಲಿ, ಅಲ್ಲಿ. ಎಷ್ಟು? ಎರಡು ಉಂಟಾ? ಎರಡು ತದೆ. ಹಾಂ, ಒಂದು ಇಲ್ಲಿ. Organic, home made ಇದೆ, ಹೋಮ್ ಮೇಡ್. ಮನೆದಾ? ಅಲ್ಲ, ಪಾಲು ವಾಂಗಿ ನಾನೇ ಪ್ಯಾಕೆಟ್ ಇಲ್ಲ. ಪ್ಯಾಕೆಟ್ ಇಲ್ಲ. ಇಲ್ಲ, ತೋಟಗಳಲ್ಲೆಲ್ಲ ಮಾಡಿ ವಚ್ಚಿக்கிறಲ್ಲ. Home made, home made. ನಾಂಗ್ಲ ಸುಜೋಲ. ཞིམ་པོ་འདུག ಏನಾದ್ರು ಬೇಕು? ಇದು ಬೇಕು, ಇದು. ದಹಿ ರತ ಬೇಕು, ದಹಿ. ಇಲ್ಲ, ಇಲ್ಲ, ದಹಿ, ದಹಿ. ದಹಿ. ದಹಿ ಬೇಕು. ದಹಿ ಇಲ್ಲ, ಇದ್ದಿಲ್ಲ. Curd. Curds, curd. Curds, curds. ಹಾಂ, ಹಾಗಿದ್ದಾರೆ? English words, curds means. English words में कर्ड्स बोलता है, हिंदी में दही बोलता है। ಅಪ್ಪ, ಎಷ್ಟು ವರ್ಷ? ವರ್ಷ, ವರ್ಷ. ಇಲ್ಲಿಯಾ? ಹಾಂ. In age, what is your ಏಜಾ? ಹಾಂ, ಏಜ್. 64. 64. ಓ. ಲಿಂಬು ಜ್ಯೂಸ್. མེ་མ་ཤང་ང་མེ། ལིམ་བུ་ཇུས། ಲಿಂಬು ಜ್ಯೂಸ್. 64 ཡིན་ས། མེ་ཨ་ཤང་མེ། ང་མེ། ཡ་ད། ད་ང་ཚོ་ལོག་འགྲོ་ར། ད་ཕར་ང་ཚོ་གཞིས་ཆགས་ལ་ལོག་འགྲོ་ད། ཁ་ལག་ཟ་ཚར་ཇ་བཏུང་ཚར། རི་ལང་གཉིས་ཐུག་སྤར་རྒྱག་ར་མ་ས། བྲོས་སོང་། བྲོས་སོང་། མི་མཐོང་བ་དེ་ལམ་སང་ཁོང་ཚོ་ཞེད་སྣང་བྱེད་ཀྱི་འདུག་མོ་ཊ་མཐོང་ལ་ཞེད་སྣང་བྱེད་ཀྱི་ས། ལམ་སང་རྒྱུག་འགྲོ། ཤི་དེ་སྐད་གྲགས་ཞུ་རོགས་སྨྱོ་མ། སྐད་ཡག་པོ་དང་མི་དེ། སེམས་ཡག་པོ། Forest Area Highway Department ཟེར་བོ་གླང་ཆེན་དམར་པོ་དམར་པོ་རྐྱང་རྐྱང་རེད། ཆུ་བཏུང་ཟེར་དེ་ས་ཆ་སྐྱིད་མདོག་དང་ཡང་དེ་ཆུ་བཏུང་ས་དེ། སྦུག་ལ་ཡོད་ཀྱི་ར་ད་ཤིང་ནགས་སྦུག་དེ་བ། སེམས་ལ་ད་དེ་འདྲ་གཅིན་པ་བཏང་དགོས་བྱུང་ན་ཞེ་ས་རེད་ལམ་ཁ་ཟུར་བཀག་ནས། སེམས་ལ་ད་སྐྲག་འགྲོ་རྒྱུ་ཡོད་ན་རོ། ཨ་ནི་ཁོ་མཐོ་པོ་རོ། རེད། དེ་ཆེན་པོ་འགྲོ་ཡིན་ན་སེབ་ཊི་ཚ་ཡོད་ར་ག་རི། ཡ་མི་འདུག་ཨ། ནག་རོ་འགྲོ་ཡིན་ན་ག་རེ་གཏོང་པ་འདུག་གར་ད་ཁོས་བུ་ཇོ་བར་བཏང་ཤོག་འདུག་ཡིན་ར། སྙེ་མ་སྙེ་མ་དེ་ལ་རྒྱ་གར་ཨོ་མ་སྐྱེ་མཁན་དེ་འདྲ་ག་རི་ཞོགས་སྔ་པོ་འགྲོ་གི་འདུག་སབ་ཇི་དང་ཨོ་མ་སྐྱེ་མཁན། དེ་ཚོ་གཟིག་གིས་ཅིག་ཁོ་སེར་ལ་དེ་རེ་ཚགས་པར་ནང་ཅིག་བསྟན། ད་ག་རང་རེད་ཤིང་ནགས་དང་གཅིན་པ་བཏང་ག་བྱས། ཞོགས་སྔ་པོ་དེ་ད་ཡོད་ཀྱི་མ་རེད་བསམ་གང་ཡང་མི་འདུག་ཤིང་ཡོང་ས་མ་རེད་བསམ་གཅིན་པ་འགྲོ་བཏང་ག་བྱས་ཡིན་གྱི་རེད་ས་ཆ་ཆུང་ཆུང་འགྲོ་མཐོང་ལ། བ་ཡར་ཁོ་གཟིག་ལ་ནི་གེ་རན་ཊི་མེད་ཁོ་རྒྱབ་ལོགས་ནས་མཆོང་ཤོག་སེ། སེ་རེད། ཚགས་པར་ནང་བསྟན་རེད་ཡ་དེ། ཨ་ལེ། ཡིན་གྱི་ད།